ལྟོས་དང་། གཞན་པ་རྐང་པ་གཅིག་ལས་མེད་ཙང་ང་ཚོ་ནང་བཞིན་རྩེད་མོ་རྩེ་ཐུབ་ཀྱི་མི་འདུག་ག། ཁོ་རང་འདི་འདྲའི་ཉོབ་མདོག་ཁ་ལ་རྟག་པར་དེབ་ཀློག་བྱས་བསྡད་ཀྱི་འདུག་ཨ། ང་ཚོ་ག་འདྲའི་སྐྱིད་པོ་འདུག་ཡར་རྒྱུག་མར་རྒྱུག་དཀའ་ལས་ཅི་ཡང་མི་འདུག་ཨ། ཁྱོད་ཚོ་འདི་འདྲ་མ་ལབ། སྙིང་རྗེ། བྱམས་པ་སེམས་པ་སྐྱོ་གི་རེད། ཨོ། བྱམས་པ་ཁོ་རང་སྐྱིད་མདོག་ཁ་པོ་ཅིག་སྒྲུང་དེབ་ཀློག་གི་འདུག་རེད། ཁོ་རང་འཛིན་གྲྭའི་ནང་སློབ་སྦྱོང་ཡག་ཤོས་དེ་ཡིན་པ། དྲན་པ་བརྗེད་སོང་བས། ཨ་ཙི། ཁྱོད་ཚོས་ཁོའི་ཕྱོགས་ཅི་ག་བྱེད་ཀྱི་འདུག་ཨ། ཁྱེད་རང་ཚོ་རྒྱུགས། ང་རང་བྱམས་པ་མཉམ་དུ་སྒྲུང་དེབ་ཀློག་བྱས་བསྡད་ཀྱི་ཡིན། ཡ་ཡ་འགྲིག་གི་རེད། རྗེས་ལ་ང་ཚོ་ལ་སྒྲུང་ཤོད་ཨ། ཡ་ཡ། བྱམས་པ། བྱམས་པ། ག་རེ་བྱས་སོང་། རང་སའི་སྒང་ལ་ག་འདྲས་རིལ་སོང་། ལོ་མ་དེ་ངར་ཚུར་སྤྲོད་དང་། ཁྱེད་རང་ག་རེ་བྱས་སོང་བྱམས་པ། ལབ་དང་། ལོ་མ་དེ་ག་རེ་བྱས་ཡིན། ཨ་ཙི། གལ་ཆེ་མ་སོང་། ཁྱེད་རང་གིས་ང་ལ་ཞེད་སྣང་མ་སློང་ཨ། ཨོཾ་མ་ཎི་པདྨེ་ཧཱུྃ། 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 ཁྱེད་རང་ག་རེ་བྱས་ནས་མ་ཎི་བགྲང་གི་ཡོད། ག་རེ་བྱས་སོང་། ཤེས་རབ། ལྟོས་དང་ལྟོས་དང་། ཆུའི་ནང་ལ་ལྟོས་དང་། ག་རེ་འདུག་འོ་ཙི། ཁྱེད་རང་མཐོང་གི་མི་འདུག་གས། ག་རེ། ཁྱེད་རང་ཁྱད་མཚར་དེ་འདྲ་མ་ལབ་དང་ང་ཞེད་ཀྱི། འོ་ཙི། འབུ་གྲོག་མའི་པཱ་ལགས་དང་ཨ་མ་ལགས་གཉིས་ཆུའི་ནང་ལ་ཐིམ་འགྲོ་ཡོད་པ་མཐོང་གི་མི་འདུག་གས། ཨ་ལས། ཁྱེད་རང་འབུ་གྲོག་མ་གཉིས་ཀྱི་སྐོར་ལབ་ཀྱི་ཡོད་པས། དེ་ཚོ་གཉིས་ངས་ད་གིན་ནས་མཐོང་སོང་། གྲོག་མ་གཉིས་ཤི་ན་ག་རེ་ཡོད་རེད། དེ་འདྲས་མ་ལབ་དང་། སྙིང་རྗེ། གྲོག་མ་པཱ་ལགས་དང་ཨ་མ་ཤི་ན་གྲོག་མ་སྤུ་གུ་དེ་ཚོ་ཕ་མ་མེད་པར་ག་འདྲས་བསྡད་ཡོད་རེད། ག་རེ། ཁྱེད་རང་པཱ་ལགས་དང་ཨ་མ་མེད་ན་བསྡད་ཐུབ་ས་རེད་པས། འོ་རེད། ཁྱེད་རང་གིས་འདྲ་པོ་ལབ་སོང་། ང་རང་ཡིན་པ་ཡིན་ནའི་ཕ་མ་གཉིས་མེད་པ་ཡིན་ན་ཉི་མ་གཅིག་འཁྱོལ་ཐུབ་ས་མ་རེད། བྱས་ཙང་ཤོག་དང་། ཁྱེད་རང་གི་ལོ་མ་དེ་གྲོག་མ་པཱ་ལགས་བརྒྱབ་དང་། ངས་གྲོག་མ་ཨ་མ་བརྒྱབ་དགོས། ཡ་ཡ་མགྱོགས་ཙམ་ད། ཨོཾ་མ་ཎི་པདྨེ་ཧཱུྃ། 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 གྲོག་མ་ཨ་མ་མགྱོགས་པོ་དྲག་ཤོག་གྲོག་མ་པཱ་ལགས་མགྱོགས་དྲག་ཤོག་རབ། ལྟོས་དང་། ལྟོས་དང་། གྲོག་མ་ཨ་མས་འགུལ་སྐྱོད་བཏང་གི། མོ་རང་དྲག་ཡིན་ས་རེད། ཨོ། འོ་འདུག་སྐྱིད་མདོག་ཁ་ལ། ཡིན་ནའི་གྲོག་མ་པཱ་ལགས་འགུལ་སྐྱོད་རྒྱག་གི་མི་འདུག་ད་ག་རེ་བྱེད་ག་སེམས་ཁྲལ་མ་བྱེད། འགུལ་སྐྱོད་བཏང་གི་རེད། ཏོག་ཙམ་སྒུག་དང་། རྗེ་བཙུན་སྒྲོལ་མས་མཁྱེན་ལབ་དང་། རྗེ་བཙུན་སྒྲོལ་མ་མཁྱེན། གྲོག་མ་པཱ་ལགས་དྲག་ཤོག་ཤེས་རབ། གྲོག་མ་གཉིས་ཉི་མའི་དྲོད་ཡོད་སར་ཞོག་དང་། ཡ་ཡ། ཉི་མར་བཞག་ན་དྲག་གི་རེད་པས། རེད། ཁོ་གཉིས་ཆུའི་ནང་ལ་མང་པོ་ལྷག་ཙང་འཁྱག་ཡོད་རེད། ཉི་མར་བཞག་ན་གཟུགས་པོ་དྲོད་ཁུག་གི་རེད། དེ་ནས་དྲག་འགྲོ་གི་རེད། འོ་རེད། ངའི་གཟུགས་པོ་བཀྲུས་ཚར་བའི་རྗེས་ལ་ཨ་མ་ལགས་ཀྱིས་ཉི་མར་བཞག་རྗེས་སྣུམ་བྱུག་གི་རེད། བྱས་ཙང་། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། རྗེ་བཙུན་སྒྲོལ་མས་མཁྱེན། བྱམས་པ་བྱམས་པ་ལྟོས་དང་། གྲོག་མ་པཱ་ལགས་འགུལ་སྐྱོད་རྒྱག་གི་འདུག་སྐྱིད་པ་ལགས། རྗེ་བཙུན་སྒྲོལ་མས་མཁྱེན། ཐུགས་རྗེ་ཆེ་གནང་། གྲོག་མ་གཉིས་ཀ་དྲག་སོང་། དེ་འདྲའི་སྐྱིད་པ་ལ། ཤེས་རབ། གྲོག་མ་པཱ་ལགས་དང་ཨ་མ་གཉིས་ཀ་དྲག་སོང་ཨ། ད་ང་ཚོ་གཉིས་གྲོག་མ་སྤུ་གུ་འཚོལ་ག་འགྲོ། རེད་རེད། སྤུ་གུ་དེ་ཚོ་ག་པར་འཚོལ་ག་སྤུ་གུ་འདིའི་གཡས་གཡོན་ལ་ཡོད་རེད། ངས་འདིར་འཚོལ། རང་གིས་ཕ་གིར་འཚོལ་ཨ། ཁོ་ཚོ་གཉིས་ག་རེ་བྱེད་ལབ་ཡིན་ན། ཨོ། ཁོ་ཚོ་གཉིས་ད་གིན་ནས་གཅིག་འཚོལ་གྱི་འདུག་འོ་འདུག་ང་ཚོ་ཁོ་ཚོ་གཉིས་ལ་རོགས་པ་བྱེད་ག་འགྲོ། འོ་རེད། འགྲོ། ཁྱེད་གཉིས་ག་རེ་འཚོལ་གྱི་ཡོད། ང་ཚོས་རོགས་པ་བྱེད་འོ། ང་ཚོ་གཉིས་གྲོག་མ་གི་སྤུ་གུ་འཚོལ་གྱི་ཡོད། ག་རེ། ཆོབ་ཚ་བོ་དེ་འདྲ་མ་ལབ་དང་། བྱམས་པ་དང་ངས་གྲོག་མ་པཱ་ལགས་དང་ཨ་མ་ལགས་ཀྱི་སྲོག་བསྐྱབས་པ་ཡིན། ལས་ག་འདྲ་བྱས་ནས་སྲོག་བསྐྱབས་པ་ཡིན། ཁོ་གཉིས་ཀས་སྒྲུང་དེབ་ནང་གི་སྒྲུང་འདྲ་པོ་ཞིག་བཤད་ཀྱི་འདུག་ང་ཚོས་གྲོག་མའི་ཕྲུ་གུ་ག་འདྲས་བྱས་ངོ་ཤེས་ཀྱི་རེད། རེད་རེད་ཤེས་རབ། ང་ཚོ་བཙལ་གྱིན་ནས་གྲོག་མ་སྤུ་གུ་རྙེད་ས་མ་རེད། དེ་ལས་གྲོག་མ་པཱ་ལགས་དང་ཨ་མ་གཉིས་བཙལ་དཀྱིལ་ལ་བཏང་བཞག་ན། པཱ་ལགས་དང་ཨ་མ་སོ་སོ་སྤུ་གུ་མགྱོགས་པ་རྙེད་ཀྱི་རེད། རེད་རེད། ཁྱེད་གཉིས་སོ་སོའི་སྤུ་གུ་འཚོལ་ག་རྒྱུགས་ཨ། དེ་འདྲའི་ཡག་ག་ལ། གྲོག་མ་ལ་པཱ་ལགས་དང་ཨ་མ་ལགས་ཡོད་པ་ངས་ཤེས་ཀྱི་མེད། ངས་ཀྱང་ཤེས་ཀྱི་མེད། ཤེས་རབ་དང་བྱམས་པ། ང་ཚོ་ལ་གྲོག་མ་པཱ་ལགས་དང་ཨ་མ་ལགས་ཀྱི་སྒྲུང་དེ་ཤོད་དང་སྐུ་མཁྱེན། ཤེས་རབ། གྲོག་མ་པཱ་ལགས་དང་ཨ་མ་གཉིས་ཀ་བསྐྱབས་པའི་སྒྲུང་དེ་ཤོད་དང་། ཨོ། ཡ་ཡ། ཁྱོད་ཚོ་ཚང་མས་ཤེས་འདོད་ཡོད་ན་ངས་བཤད་ཆོག་ཡག་པོ་ཉོན་ཨ། ང་ཚོ་གཉིས་དང་པོ་ལྷོད་ལྷོད་བྱས་རྗེས་སྒྲུང་དེབ་ཀློག་བསྡད་ཡོད། ང་རང་ཡིན་ན་སྒྲུང་དེབ། སེང་གེ་ལ་ཡོད། གླིང་ཞེན་ལ་མེད་པའི་གངས་སེང་ལ་ཡོད། གོང་ས་མཆོག་